དེ་རིང་འདི་གཞུང་ཞབས་ཟུར་པ་ཐུན་མོང་ནས་དེ་རེད། ད་བརྟན་བཞུགས་ཆོ་ག་དང་འབྲེལ་རེད། ཨ་ནི་བརྟན་བཞུགས་གསུང་ཡག་ཅིག་འདུག་སེ་རེད། ཨ་ནི་ཁྱེད་རང་ཚང་མ་ལོག་དངོས་གནས་ཅིག་དད་པ་དམ་ཚིག་གཡོ་བ་མེད་པ། གདུང་ཤུགས་དྲག་པོའི་ཐོག་ནས་ད་དེ་ང་ཡང་ཚེ་རིང་པོ་སྡོད་ཡག་གི་ཁྱེད་རང་ཚོས་ད་རེ་འདུན་དང་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རྒྱལ་བ་གཞན་གྱི་གདུལ་ཞིང་མ་གྱུར་པའི། གདུལ་དཀའི་བོད་ཀྱི་སྐྱེ་འགྲོའི་ཕན་བདེའི་སླད། དེ་རིང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཟུར་པ་རྣམས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ཡང་ད་རང་སྔ་དྲོ་ཕྱག་ཚོད་8་དང་ཕྱེད་ཀའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཞབས་སོར་འཁོད་པ་དང་འབྲེལ་ནས་གཞུང་ཞབས་ཟུར་པ་ཚོས་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་རིམ་དེ་དབུ་འཛུགས་གནང་ཡོད་པ་དང་། བརྟན་བཞུགས་བསྟར་འབུལ་གྱི་ཚོགས་མགོན་དུ་འཛམ་གླིང་ཡུལ་གྲུ་གང་ས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཟུར་པ་ཁྱོན་250་ཙམ་དང་། དེ་དག་གི་ནང་མི་གཙོས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་མི་མང་བཅས་ཁྱོན་མི་མང་སྟོང་ཕྲག་བརྒལ་བ་ཆེད་ཕེབས་གནང་འདུག། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་ཤུལ་མེད་འགྲོ་བའི་གཉན་འཕྲང་ཅན་གྱི་དུས་ཚོད་འདིའི་སྐབས་སུ། ད་ལྟའི་མི་རབས་རྣམས་ནས་མགོན་པོ་མཆོག་གི་ལྷན་དུ་སྐུ་ལས་བསྐྱོན་ཏེ། འཛམ་གླིང་འདིའི་སྒང་ལ་ཁྱད་དུ་འཕགས་པའི་བོད་ཀྱི་ཆོས་དང་རིག་གཞུང་མངོན་ཐུབ་པ་ཞིག་བཟོས་ཡོད་པ་འདི་ང་ཚོའི་མི་རབས་དེའི་བྱས་རྗེས་ཤིག་རེད་ཅེས་བཀའ་སྩལ་སོང་། ང་ཚོ་བཙན་བྱོལ་བ་ཆགས་ནས་ཕྱོགས་གཅིག་ནས་ཐབས་སྐྱོ་པོ་ཞེ་དྲག་རེད་དེ། ཕྱོགས་གཅིག་ནས་ང་ཚོ་གོ་སྐབས་ཡག་པོ་ཞེ་པོ་ཞིག་བྱུང་། ཨ་ནི་བོད་མི་རང་ཉིད་ཀྱི་ཆ་བཞག་ནས་ཅིག་དངོས་གནས་བོད་པའི་རྣམ་དཔྱོད་འདི་མི་འདྲ་རེད་ཤག། རྣམ་དཔྱོད་དང་སྙིང་སྟོབས་ཕལ་ཆེར་མི་འདྲ་རེད་ཤག། ཨ་ནི་ང་རང་ཚོའི་བོད་ཡིག་ནང་ལ་ད་སྔ་མོ་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པའི་ཅིག་ཟབ་པ་དང་རྒྱ་ཆེ་བ་ཚད་མའི་རྣམ་གཞག་དེ་ཚོའི་གྲས་ཆ་ཚང་ཅིག་བོད་སྐད་ནང་ལ་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། བོད་སྐད་ནང་བཤད་ཐུབ་ཀྱི་ཡོད་རེད། སྐད་ཡིག་གཞན་དག་ནང་ལ་ཡོད་མ་རེད། ལེགས་སྦྱར་སྐད་ནི་ད་མཁས་དབང་རེ་ཟུང་རེ་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ད་ཅིག་དངོས་གནས་རྒྱ་གར་མཁས་པའི་གནའ་རབས་ཀྱི་རིག་གཞུང་དེ་དེ་ཅིག་ཡ་བསྐྱར་གསོ་བྱེད་ཡག་གི་དེ་འདྲའི་གི་ད་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ད་འཛམ་བུ་གླིང་གི་ཤེས་ལྡན་གཟུ་བོར་གནས་པ་མང་པོ་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ད་ནས་ཅིག་ཕ་གི་རྒྱུ་མཚན་ལྡན་པ། དངོས་ཡོད་གནས་ཚུལ་མཐུན་པ། རྨོངས་དད་བྱས་ནས་འགྲོ་བསྡད་མཁན་མིན་པ། རྒྱུ་མཚན་གྱི་ཐོག་ནས་བཤད་ཡོད་བསྡད་པ་ཅིག་གིས་དེ་འདྲ་ཞིག་ད་མཐོང་བསྡད་ཡོད་རེད། ད་འཛམ་བུ་གླིང་འདི་སྒང་ལ། ས་དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་བོད་ལ་ཡོད་བསྡད་པ་འདི་ད་ཅིག་བོད་ཙམ་མ་ཡིན་པའི་ཅིག་ཕྱོགས་གཅིག་ནས་ནང་པའི་ཡུལ་གྲུ་ཁག། དེ་ནས་ཨ་ནི་བློ་གཟུ་བོར་གནས་པའི་དེ་སྔ་ནང་པའི་ཆོས་ལ་འབྲེལ་བ་མེད་དེ་ངེས་ཚོའི་ནང་ལོགས་ལ་གཞི་ནས་དོ་སྣང་གསར་པ་སླེབས་ཡག་ཅིག་ཆགས་བསྡད་འདུག་ག། བྱས་ཙང་ཀ་ང་ཚོའི་མི་ཐོག་འདི་གིས་ཅིག་དངོས་གནས་བྱས་རྗེས་བཞག་ཡོད་རེད། ཨ་ནི་ད་དེ་རིང་འདི་ཁྱེད་རང་ཚོ་ལས་བྱེད་བགྲེས་སོང་སྤོ་ལགས་རྨོ་ལགས་ཁྱེད་རང་ཚོ་དེ་རིང་འདིར་འདུས་བྱས། རེད་བ། ད་འདི་འདྲ་ཡིན་དུས་ང་འདི་དྲན་པ་རེད། ང་ཚོ་སྡིངས་ཆའི་སྒང་ལ་ལྷ་མོ་ཐོན་པའི་ཁ་ཐུག་ལ་སྤོ་ལགས་སེ་རྨོ་ལགས་སེ་ཟེར་ནས་ཨེ་ནི་སྤོ་རྨོ་ཞབས་བྲོ་རྒྱབ་ཡོང་ང་ཟེར། ད་དེ་རིང་ང་ཚོ་དེ་ད་ངའི་སྤོ་ལགས་རེད། ཁྱེད་རང་ཚོ་རྨོ་ལགས་སུ་བྱས་ནས་ད་དེ་རིང་ང་ཚོ་ཞབས་བྲོ་རྒྱབ་དགོས་རེད། བྱས་ནས་གང་ལྟར་ང་ཚོ་དེ་ཡི་དེ་དུས་རབས་དཀའ་ངལ་ཅན། ཧ་ལམ་ཅིག་ག་སོག་རེད་བོད་སྐད། འདུག་སེ་བྱས་ནས་བཤད་པ་ཡིན་ན་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ད་ཕལ་ཆེར་ཅིག་ཤུལ་མེད་འགྲོ་ཡག་གི་མཚམས་དེ་འདྲ་ཅིག་ལ་ང་ཚོ་མི་རབས་འདི་ད་སྐྱེས་པ་རེད། བྱས་ནས། འཛམ་བུ་གླིང་འདིའི་སྒང་ལ་བོད་མི་རིགས་རིག་གཞུང་དང་བཅས་པ་ཁྱད་དུ་འཕགས་པ་ཞིག་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་འདིའི་སྒང་ལ་མངོན་བྱས་འདུག་ས་རེད། འདི་ང་ཚོའི་བྱས་རྗེས་རེད། དེ་བཞིན་མགོན་པོ་མཆོག་གིས་ད་ལྟའི་གཞུང་ཞབས་རྒན་པའི་མི་རབས་ཚོས་མགོན་པོ་མཆོག་གི་ལྷན་དུ་དུས་ཚོད་གཉན་འཕྲང་ཅན་དེར་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལོ་ངོ་བཅུ་ཕྲག་མང་པོའི་རིང་སྐུ་ལས་བསྐྱོན་ཡོད་པའི་ལས་དབང་གི་ཐོག་ནས་ཚེ་རབས་ནས་ཚེ་རབས་བར་དུ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡག་ཡིན་པ་100%་ཐམ་པ་ཐག་ཆོད་པ་རེད་ཅེས་བཀའ་སྩལ་གནང་བ་དང་འབྲེལ། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་མཁན་རྣམས་ནས་གཙོ་བོ་སེམས་པ་བཟང་པོ་བྱེད་དགོས་པ་དང་། ད་དུང་ཐུབ་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བཅས་ཀྱི་ཐོག་ལ་བསམ་བློ་བཏང་སྟེ། སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཡང་སྒོས་འཛམ་བུ་གླིང་འདིའི་ཐོག་ཞི་བདེ་དང་བདེ་སྐྱིད་བསྐྲུན་ཐུབ་པའི་ནུས་པ་ཡོད་པ་བཞིན། ཚང་མས་འགྲོ་བ་མི་གཅིག་གྱུར་གྱི་བློ་འཛིན་པའི་ཐོག་ནས་ཞི་བདེ་བསྐྲུན་ཐབས་ཐོག་ལ་འབད་བརྩོན་ཧུར་ཐག་གནང་དགོས་པ་དང་། འཆི་ཁར་འགྱོད་པ་མེད་པ་ཞིག་གནང་དགོས་པའི་ལམ་སྟོན་སྩལ་གནང་སོང་། མི་སུ་ཡིན་ནའི་བདེ་སྐྱིད་འདོད་མཁན་མ་གཏོགས་སྡུག་བསྔལ་མི་འདོད་པ་ཅི་ཡང་ཡོད་མ་རེད་དེ། གང་ལྟར་ཆགས་སྡང་གི་དབང་གིས་མི་ཡི་སྡུག་བསྔལ་མང་པོ་ཞིག་མི་རང་གིས་བཟོས་ནས་ད་ཡོང་བསྡད་འདུག་བ། ས་དེ་འདྲའི་ཅིག་གི་ད་ཆགས་སྡང་གི་རླུང་འཚུབ་ལྡང་ནས་ཡོད་བསྡད་པ་དེའི་ས་ལ། འཕགས་པ་སྤྱན་རས་གཟིགས་ཀྱི་ད་བྱིན་རླབས་རིམ་པས་རིམ་པས་ཀྱིས་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེའི་ཅིག་བློ་དེ་ཡང་ག་ལེ་ལ་ཤུགས་ཆེ་རུ་ཅིག་ཕྱིན་བྱས། སྐྱེ་བ་སྔ་ཕྱི་སྐད་ཅིག་གིས་བཤད་དགོས་མ་རེད། ཚེ་ད་ག་རང་ལ་ཡང་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཞིག་ཡོང་ཐུབ་ཡག་ཅིག་དེའི་ཆ་རྐྱེན་སྒྲུབ་ཡག་ལ་ང་ཚོ་ལ་ནུས་པ་ཏན་ཏན་ཡོད་རེད། བོད་མི་བཙན་བྱོལ་བ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་མཁན་ཚོས་བོད་མི་ངོ་ཤེས་པ་དེ་ཚོ་གྲས་ཀྱིས་བོད་པ་ཚོ་ཅིག་ཡ་རབས་དྲང་བདེན་སེམས་པ་བཟང་པོ་ཡག་པོ་འདུག་ག་ཟེར་ནས་མང་པོས་བཤད་ཀྱི་འདུག་ག་བྱས་ཙང་ཁོ་འདུག་སེ་མིག་དཔེ་ཞིག་བསྟན་གྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོའི་བོད་མི་སྤྱི་སྒོ་ནང་བསྟན་ཡོངས་སུ་རྫོགས་པའི་ཆེ་ཤོས་ཆུང་ཤོས་ཀྱི་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་གོང་འཕེལ་ཡོང་ཡག་གི་ཐོག་ལ་ཡ་ཅིག་གི་ཤུགས་རུ་ག་ཚོད་ཐུབ་ཐུབ་ཅིག་རྒྱབ་ཐུབ་ན། སོ་སོ་ཚོགས་བསགས་ཡག་དེ་རེད། རེད་དང་། ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་དེ་འདྲ་ཞིག་ཐོག་ནས་ཡོང་དགོས་རེད། ཨ་ནི་འཛམ་བུ་གླིང་སྤྱི་པའི་ད་ཅིག་ག་སོགས་རེད་བོད་ཀྱི་ཕན་ཐོགས་བྱེད་ཡག་ཟེར་མཁན་དེ་འདུག་སེ་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ན། ག་ད་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་ཚང་མ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ད་ཁ་ཡོད་ལག་ཡོད་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཞིག་འདུག་པ་ད་དེའི་དེ་རེད། དེ་སྐད་ཡིག་མི་འདྲ་རེད་དེ་སྐད་ཆ་བཤད་ཡ་ཡོད་རེད། མིའི་བསམ་བློ་ཡོད་རེད། བྱས་ཙང་ང་ཚོ་འབྲེལ་བ་བྱེད་ཡ་འདུག་ག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་འཛམ་བུ་གླིང་འདི་སྒང་དུ་ས་ཆ་ག་པར་ཕྱིན་པ་ཡིན་ནའི་ད་སེམས་པ་བཟང་པོ་དགོས་པ་རེད་ད། བྱམས་བརྩེ་ལྡན་པ་བྱེད་དགོས་རེད་ད་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། འདི་སྐྱེ་བ་ཕྱི་མའི་སྐད་ཆ་གང་ཡང་མ་རེད། དག་ཞིང་སྐད་ཆ་གང་ཡང་མ་རེད། ཉིན་རེ་ཉིན་རེ་སེམས་སྐྱིད་པ་ཡོང་ཡ་ཅིག་དང་། མི་ཚང་འདི་སྐྱིད་པ་ཡོང་ཡ་ཅིག་དང་། ཨ་ནི་སྤྱི་ཚོགས་སྐྱིད་པ་ཡོང་ཡ། མཐར་ཐུག་སྤྱི་ཚོགས་བསྡོམས་པས་འཛམ་བུ་གླིང་འདི་ཨ་ནི་ཅིག་ཞི་བདེ་ཡོང་ཡ་ཅིག་གི་གཙོ་བོ་སེམས་རྒྱུད་ཨ་ནི་ཞི་བདེའི་རང་བཞིན་ཅན་བྱམས་བརྩེ་ལྡན་པ་ཅིག་བྱེད་ཡ། རྟག་པར་ངས་འདི་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོས་ད་རྒྱལ་བ་རིན་པོ་ཆེ་གི་ཨབ་ཕྲུག་སོགས་ལ་ཆགས་བསྡད་ཡོད་རེད། བྱས་ཙང་ངས་དེ་གི་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་སྤོ་ལགས་སྲས་ཟེར་ནས་འཕག་འཚག་རྒྱག་གི་ཡོད་རེད། ཁྱེད་རང་ཚོས་དེའི་འཁྲིས་དེ་སྤོ་ལགས་རྨོ་ལགས་ཚོས་ཡ་ག་ཚོད་ཐུབ་ཐུབ་འཕག་འཚག་རུ་རྒྱབ་བྱས་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། ཤེས་སོང་ཨ། ཨ་ནི་གང་ལྟར་སྔ་ཕྱི་མ་གཏོགས་ད་ང་ཚོ་ཚང་མ་ལ་ཤི་འགྲོ་ཡ་རེད། ཤི་ཁ་ལྷ་མོ་དེ་ལ་འགྱོད་པ་མེད་པ་ཅིག་ཅིག་ང་ཚོ་བཙན་བྱོལ་ཅན་བསྡད་པའི་རིང་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་འགོ་ཁྲིད་པའི་འོག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་གི་བྱམས་བརྩེ་གོང་འཕེལ་གཏོང་ཡ་ཅིག་གི་ཨ་ནི་སོ་སོ་ཧུར་ཐག་བྱས་པ་ཡིན། དེའི་ཆ་རྐྱེན་གཙོ་བོ་གཅིག་དེ་བོད་མི་རིགས་རིག་གཞུང་དང་བཅས་པ་དེ་ཡིན་ཏེ་མུ་མཐུད་ནས་གནས་ཐུབ་ཡ་ཅིག་གི་ད་གནད་འགག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གང་ཡོང་ཅི་ཡོང་གི་ཧུར་ཐག་པ་ཐག་བྱས་པ་ཡིན། ད་དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ད་གིན་ཞུས་པ་ནང་བཞིན་དུ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་འོ་དེ་སྨོན་ལམ་ཡག་པོ་རྒྱབ་ཤེས་སོང་ཨ། ད་ག་རེ་ཡ། ཡང་དེ་རིང་གི་སྐལ་བཟང་གི་གོ་སྐབས་འདི་དང་བསྟུན་ནས་ྋགོང་ས་མཆོག་གིས་སྤྱིར་མགོན་པོ་གང་ཉིད་མཆོག་ནས་ཚེ་རབས་ནས་ཚེ་རབས་བར་དུ་བསྟན་པ་དང་འགྲོ་བར་ཕན་པ་སྒྲུབ་ཐུབ་རྒྱུའི་སྨོན་ལམ་སྐྱོན་གྱི་ཡོད་པ་དང་། སྨོན་ལམ་གཅིག་པུ་མ་ཡིན་པར་ད་ལྟ་ཁ་ཡོད་ལག་ཡོད་ཀྱི་དངོས་ཡོད་གནས་ཚུལ་ནང་དུ་ཡང་བསྟན་པ་དང་འགྲོ་བར་ཕན་ཐོགས་སྒྲུབ་རྒྱུའི་གོ་སྐབས་ཡོད་པ་བཞིན། མགོན་པོ་མཆོག་དགུང་ལོ་100་སྐོར་བར་དུ་ངེས་པར་དུ་བཞུགས་ཐུབ་རྒྱུའི་སྨོན་ལམ་དང་ཡིད་ཆེས་ཡོད་ཅེས་བཀའ་གནང་སོང་། ང་རའི་ངོས་ནས་གང་ལྟར་ཨ་ནི་ཚེ་རབས་ནས་ཚེ་རབས་ཅེས་བསྟན་པ་དང་འགྲོ་བ་ལ་ཕན་པ་ཅིག་སྨོན་ལམ་རྒྱབ་བསྡད་ཡོད་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་འདི་རྒྱབ་ཡོད་རེད། ད་ད་ལྟ་དེ་ ཁ་ཡོད་ལག་ཡོད་སྨོན་ལམ་གཅིག་པོ་མ་ཡིན་པར་དངོས་ཡོད་གནས་ཚུལ་ལ་ཡང་ཅིག་གི་བོད་འབངས་གཙོ་བོར་གྱུར་པའི་ད་སེམས་ཅན་མང་པོ་ལ་ཡང་ཕན་གྱི་འདུག་བ། ས་དེ་འདྲ་ཡིན་དུས་ད་ནི་ཇི་ཙམ་གྱི་ད་ཚེ་དཔག་གནས་པ་བྱུང་ན་དེའི་ཚོད་ཀྱིས་བོད་མི་གཙོ་བོར་གྱུར་པའི་གང་ལྟར་ཅིག་གི་འཛམ་བུ་གླིང་འདི་སྒང་གི་ཨ་ནི་མི་ག་ལ་གང་འཚམ་ཅིག་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་ཨ་ནི་དེ་དང་ཆབས་ཅིག་ཨ་ནི་བསྟན་པ་རྒྱས་ཡག་བསྟན་པའི་ཞབས་འདེགས་སྒྲུབ་ཡག་ཅིག་རང་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་ད་ཐུགས་སྨོན་གནང་ནང་བཞིན་རེད། བྱས་ཙང་ད་ཁ་ཡོད་ལག་ཡོད་ཀྱི་དེ་གའི་ད་བསྟན་པ་དང་འགྲོ་བའི་དོན་བྱས་ཡོད་དེ་འདི་ཕན་པ་དང་འདུན་པ་ཤུགས་ཆེན་པོ་དང་ཡང་ལྷོད་ཡངས་ཕྱིན་ཆད་ཅིག་ཚེ་རབས་གཞན་དང་གཞན་ཟེར་བའི་བཤད་ཀྱི་བསྡད་ན། ད་དེ་སྟོང་པ་རེད་འདུག་བ། ད་དེ་ཁ་ཡོད་རེད་འདུག་བ། ས་དེ་འདྲ་ཡིན་དུས་ད་ལྟ་ལོ་བརྒྱ་སྐོར་ཅིག་བསྡད་ཚེ་ཡང་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་བསྡད་ཐུབ་བསམ་དྲན་གྱི་འདུག་ཨ་ནི་དེ་ཁྱེད་རང་ཚོ་གསོལ་འདེབས་ཨ་ནི་གནང་སྟེ་བ་ད་ལན་རབ་དེ་ཡིན། ད་གཏང་རག་ཕུལ་ཞིག་གཞི་རྩའི་ཐེངས་འདིའི་གཞུང་ཞབས་ཟུར་པས་གོང་ས་མཆོག་ལ་བརྟན་བཞུགས་ཀྱི་ལས་རིམ་འདིའི་ཐོག་འཛམ་གླིང་ཡུལ་གྲུ་གང་སར་གནས་པའི་ལས་བྱེད་ཟུར་པ་ཡོངས་ཀྱི་ཐུགས་སྨོན་དང་། དངོས་སུ་བརྟན་བཞུགས་ཉིན་བཅར་ཐུབ་མཁན་ལས་བྱེད་ཟུར་པ་250་ཙམ་དང་དེ་དག་གི་ནང་མི་བཅས་ཡོད་པ་རེད། ང་རང་ཚོ་ད་གྲ་སྒྲིག་ཚོགས་ཆུང་ངོས་ནས་ཞུས་པ་ཡིན་ན་ཏན་ཏན་ད་རེས་ང་རང་ཚོ་འདོད་པ་ཁེངས་པ་ཅིག་བྱུང་སོང་ཟེར། ང་དེ་ག་རེ་བྱ་དགོས་རེད་ད། ང་ལ་སྤོབས་པ་རེ་ཞིག་ཐོག་ནས་ཞུས་པ་ཡིན་ནའི་ཧ་ལམ་ཆོག་པ་རེ་ཞིག་འདུག་རྩ་བའི་དེ་ཆོས་ཀྱི་ལས་ཀ་དེ་ལ་སྤོབས་པ་ད་བྱེད་མི་ཉན་པ་རེད་དེ། ཡིན་ནའི་ད་ང་ཚོ་ལས་ཀ་དངོས་སུ་བྱེད་མཁན་གྱི་མི་གང་ཟག་ཆགས་ཡོང་དུས་ཙ་ནས་ཡ་ཏན་ཏན་ད་ཐོག་མཐའ་བར་གསུམ་དུ་ཡ་ཚང་མས་ཀྱི་རེ་བ་སྐོང་བའི་ནང་བཞིན་ཅིག་བྱུང་སོང་བསམ་སོང་། ལྷག་པར་དུ་ང་རང་ཚོ་ངས་ཀྱི་ད་རྡ་རམ་ས་ལ་ད་དེ་ཉི་མ་ཟླ་བ་སྔོན་མའི་གི་ཚེས་པ་20་ནས་བྱས་བྱས་ནས་ད་དེ་ལས་རྒྱུན་ལས་རང་བྱས་ནས་བསྡད་པ་རེད་བ། དེ་ང་རང་ཚོ་ཚོགས་མི་ཙམ་མ་ཟད་པའི་ད་རེས་ཉེ་བའི་ཆར་ལ་ཡ་རྡ་རམ་ས་ལ་ཁུལ་ལ་ང་རང་ཚོ་ལས་བྱེད་ཆུང་བ་དེ་ཚོ་གཞོན་པ་དེ་ཚོ་ཡིན་ནའི་འདྲ་འདུག་དེ་མིན་པའི་འདི་ཁུལ་ལ་བསྡད་མཁན་མི་མང་པོ་གཅིག་གིས་ད་སྔ་མོའི་གི་མི་རྒན་རབས་ཀྱི་ལས་ཀ་གནང་བསྡད་མཁན་དེ་ཚོ་གཅིག་མཐོང་ཡོང་དུས་ཙང་ནས་བསམ་བློའི་ནང་ལ་དངོས་གནས་དྲང་གནས་ཅིག་མ་འདྲ་བར་ཅིག་སླེབས་སོང་ང་ཟེར་ཚུལ་རེ་ཞིག་དེ་འདྲའི་ཚོར་བ་ཅིག་འདུག་ད་ག་ནང་ང་ཚོ་ཕྱོགས་མཐའ་ཁག་ནས་ཁོ་རང་ཚོ་མང་པོ་ཅིག་ཕེབས་བསྡད་ཡོད་རེད། མང་པོ་ཅིག་གིས་ད་རེས་ཁྱེད་རང་ཚོའི་ངོས་ནས་ད་དཀའ་ལས་ཅིག་བརྒྱབ་སོང་ལ། ང་ཚོ་འདི་གས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོའི་གི་ཞབས་འོག་ལ་ཡ་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཅིག་བྱུང་བ་རེད། ད་ཡིན་ནའི་རིམ་པས་རིམ་པས་རྒན་ཡོལ་ཕྱིན་ཚར་བ་ནས་སོ་སོ་སོའི་གི་ཅིག་ལྟོ་གོས་ཀྱི་དོན་དག་ཐག་རིང་པོ་ཕྱིན་པ་རེད། དེ་ཡིན་ན་ཡང་ད་རེས་ཁྱེད་རང་ཚོ་གི་ཡང་བསྐྱར་དུ་འཛོམས་ཡག་གི་ང་ཚོ་གོ་སྐབས་ཅིག་བསྐྲུན་ཡག་དེ་ཧ་ལས་པའི་དགའ་པོ་བྱུང་ཟིན། དེ་འདྲ་མང་པོ་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཡ་ད་ཡིད་ཀྱི་བདེ་བ་རུ་ཅིག་ཞེ་དྲག་ཆེན་པོ་ཅིག་རག་སོང་བསམ་དོན་རེད་དེ་དྲན་གྱི་འདུག་ང་ལོ་14་ནས་དེ་བོད་གཞུང་ལས་ཀ་དེ། བཀྲ་ཤིས་ཚེ་རིང་། བཀྲ་ཤིས་ཚེ་རིང་། དགུང་ལོ་ག་ཚོད་རེད། 80་ཐམ་པ། ཨ་ནི་བི་ན་དུ་59་ལོ་ལ་ནོར་བུ་གླིང་ག་ནས་མཉམ་དུ་ཡིན། ཡིད་བཞིན་ནོར་བུ་མཉམ་དུ་སྐུ་སྲུང་བ་ཡིན། ཨ་ནི་ཀྲུའུ་ཀྲུའུ་ལ་ལོ་22་དེ། དེ་ནས་མི་གངས་སྐྱིད་ལས་བྱེད་བྱས་ནས་ལོ་དྲུག་བདུན་དེ། དེ་ནས་ཕོ་བྲང་ནང་ལས་ཀ་བྱས་ནས་ལོ་15་16་དེ། ད་རྒན་ཡོལ་འོ་སྐྱིད་པོ་འདུག་ད་ཡིད་བཞིན་ནོར་བུ་ནི་ཉུང་ཞིག་ཡོད་མ་རེད། དཔེ་མ་སྲིད་སྐྱིད་པོ་འདུག་ད། ངའི་མིང་ལ་ཚེ་རིང་ཆོས་སྒྲོན་ཡིན། ང་བོད་གཞུང་ཤེས་རིག་དང་ནང་སྲིད་ལ་རྒྱུན་རིང་པོ་ཞུས་པ་ཡིན། བསྡོམས་བྱས་ལོ་27། ད་ལྟ་ལུང་པ་ག་བ་ནས་ཕེབས་ཀྱི་ཡོད་ན། ཊོ་རོན་ཊོ་ནས། ད་ད་རེས་དེ་ལ་འདུག་སེ་ཕེབས་གོང་ས་མཆོག་ལ་བརྟན་བཞུགས་བསྐྱར་བྱེད་དུས་ག་ལ་སེམས་ནང་ཚོར་བ་ག་འདྲ་འདུག་སྐལ་བ་བཟང་པོ་བྱུང་སོང་བསམ་པ་ཅིག་བྱུང་། སྐལ་བ་དཔེ་བཟང་པོ་བྱུང་སོང་བསམ་པ་ཅིག་བྱུང་། ངའི་མིང་ལ་ཚེ་རིང་གཡང་འཛོམས་ཟེར་གྱི་ཡོད། ང་ད་ལྟ་མི་ནི་སོ་ར། ཨ་རི་མི་ནི་སོ་ར་ནས་སླེབས་ཡིན། ཨ་ནི་ད་ལྟ་ལོ་20་མན་ཅིག་ཨ་ནི་བོད་གཞུང་དེ་ཞབས་ཕྱི་ཞུ་བའི་ཞུ་ཡ་ཡིན། གོང་ས་མཆོག་གི་དེ་ཞབས་འོག་ལ་ཞབས་ཕྱི་ཞུ་ཡ་རག་ཙང་ད་ད་རེས་སྐུ་མདུན་ད་དགུང་ལོ་བགྲེས་པོ་ཕེབས་ཨིན་འདྲ་བྱེད་དུས་ཙང་ནས། ད་བརྟན་བཞུགས་ཕུལ་ཡ་ཅིག་ང་རང་ཚོའི་སྙིང་ཐག་པ་ནས་སྨོན་ལམ་རྒྱག་བྱས་དེ་འདྲས་ཅིག་དེ་བཅར་ཡ་བྱུང་ན་བསམ་པའི་དེ་འདྲས་ག་ཚོད་ར་འདོད་པ་ཨིན་འདྲས་བྱུང་སོང་། མདོར་བསྡུས་ཞུས་ན་རེད་པ། ད་བལ་ཡུལ་དཀའ་ངལ་འཕྲད་ཨ་ནི་ཕར་ལོག་བཏང་སོང་བ། ཕར་ལོག་བྱས་ཨ་ནི་རྒྱ་གར་ལ་ཚུར་རང་འཇགས་བཅར་བ་ཡིན། ག་ཚོད་བརྟན་བཞུགས་འདི་ད་ང་རང་མི་ཚེ་ནང་ལ་ཡ་ཐེངས་གཅིག་མ་ཞུ་གི་ཡོད་མ་རེད། ད་དེ་འདྲས་ཅིག་བསྐྱར་དུ་ཅིག་ད་དེ་འདྲའི་གོ་སྐབས་དེ་འདྲ་ཅིག་ད་རག་འགྲོ་ཡོད་མེད་གང་ཤེས་རེད་པ། ད་བྱས་ཙང་འདི་གལ་ཆེན་པོ་ཞེ་པོ་བརྩིས་བྱས་ད་རྦད་འགྲོ་སོང་འཛེམ་མེད་ཐོག་ལ་ཡ་འདུག་སེ་བཅར་བ་ཡིན། ད་ནི་བརྟན་བཞུགས་འདི་འདྲའི་བསྐྱར་ཡ་རག་པ་འདི་རྦད་འདི་ཡིན་ད་ཚ་སོ་རེད། བསོད་ནམས་ཆེན་པོ་ཅིག་བརྩིས་བསྡད་ཡོད། ང་གཙོ་བོ་དེ་རྒྱལ་བའི་སྐུ་སྲུང་བ་ཡིན། དེ་ནས་བདེ་འཇགས་ནང་དང་དེ་འདྲ་ལ་བྱས་ནས་ཨ་ནི་ལོ་ དགུ་ཙམ་ཅིག་ཞབས་ཕྱི་ཞུས་པ་ཡིན། དེའི་རྗེས་ནས་རྗེས་ཕྱིས་སུ་ལ་ཡ་ཕྱི་ལོ་1994 96ནང་ལ་ཡ་ཇ་པན་གྱི་དོན་གཅོད་ཕ་གིར་ཕྱག་རོགས་ཞུས་ནས་ལོ་བཞི་ལས་ཀ་ལས་པ་ཡིན། དེ་རེད། ད་འཚོ་བ་འདི་ལས་ལྷག་ག་འཚོ་བ་ཡོང་ཡ་ཡོད་མ་རེད་བ། གང་ལགས་ཟེར་ན་ང་ཚོ་འཛམ་བུ་གླིང་ཧྲིལ་པོ་ཁོ་རའི་ནང་ལ་མི་ཚང་མ་དུས་གཅིག་ཏུ་དེ་འཛོམས་པ་རེད་བ། དེ་ཡང་ཚང་མ་རྡོག་རྩ་གཅིག་སྒྲིལ་ཐོག་ནས་དེ་འཛོམས་ནས་དེ་བྱས་པ་དེ་དཔེ་མ་སྲིད་སྐལ་པ་བཟང་པོ་རེད་བ། ད་དེ་ང་ཚོ་ཚང་མ་ཐམས་ཅད་རྡོག་རྩ་གཅིག་སྒྲིལ་བྱས་ནས་ད་རྒྱལ་བའི་དགོངས་པ་སྒྲུབ་པ་དེ་གི་དེ་ཅིག་གི་འབྲས་བུ་རེད་བསམ་གི་དེ་འདྲ་བསམ་གི་ཡོད། ད་བསྡད་ས་རང་རྡ་རམ་ས་ལ་རང་ཡིན། ད་ང་ཚོ་གཞུང་ཞབས་བགྲེས་ཡོལ་འདི་གས་དེ་ད་རྒྱལ་བ་འཕགས་པ་སྤྱན་རས་གཟིགས་ལ་ཡ་ད་དངོས་སུ་བརྟན་བཞུགས་ཞབས་འབུལ་ཡག་གི་གོ་སྐབས་དུ་མ་སོང་བྱུང་བ་འདི་ནི་དངོས་གནས་ཧ་ལས་པའི་ད་སྐལ་པ་བཟང་པོ་དང་བསོད་ནམས་ཆེན་པོ་བསགས་རེད་བསམ་བསམ་རུ་ཅིག་བསོད་ནམས་འདི་བསྟན་པ་ཆབ་སྲིད་མི་རིགས་ཚང་མ་ཐམས་ཅད་ལ་ཕན་གི་རེད་བསམ་བསམ་རུ་ཅིག་ང་རང་ཚོར་སྣང་རུ་འདི་འདྲས་བྱུང་སོང་། ཡག་ཤོས་དེ་རིན་པོ་ཆེ་གིས་ད་སྤྱན་རས་གཟིགས་ཀྱི་ད་ལྟ་ང་རང་ཚོ་ལས་བྱེད་ཟུར་པ་ཚང་མ། ཨ་ནི་སྤྱན་རས་གཟིགས་ཀྱི་རྗེས་འཇུག་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཡིན་གསུངས་སོང་། ཨ་ནི་དཔེ་མ་འོངས་པའི་ཕྱི་མ་དགོངས་པ་རྫོགས་པ་འདྲ་བྱས་ཡིན་ན་ཨ་ནི་སྤྱན་རས་གཟིགས་ཞིང་ཁམས་ལ་སྐྱེ་བའི་སྨོན་ལམ་ཡོད་ཐུགས་སྨོན་གནང་སོང་། ཐུགས་རྗེ་གནང་ཞུ།